ཚང་མ་གོ་ཡིག་དང་། འོ་ད་བལྟས་ཡོང་ན། རྫོང་ཁུལ་ཅན་མ་སུན། གློག་བརྙན་སྐད་སྦྱོར་ནི་སྒྱུ་རྩལ་གྱི་མཁའ་དབྱིངས་ན་གསེར་གྱི་རང་མདངས་འཁྱིལ་བའི་ངག་རིག་གི་སྨྲ་ལྕེ་ཡངས་མོ་ཞིག་ཡིན་ལ། སྐྱེ་བོ་སུ་ཞིག་གི་མགྲིན་ངག་ལས་གྲོལ་ཡོང་ཚེ། དེ་ནི་གཏམ་བརྗོད་ཀྱི་འགྲེལ་བཤད་རིང་མོ་ཞིག་ཡིན། ཡ། ད་ང་ཐོན་ནོ་པ། ཨོ་རེད། ཡ་ཡ་ཡ། ད་ནང་འཇུག་ཡ། ད་དེ་རིང་ད་ག་རེ་ན་གང་ཚོད་ནོ་ཀི་ར། ཨ་རེ། 34 ར་ཐིག་ 8 གི་མཚམས་དེར། ད་དེ་ནས་འགོ་བསམ་བཏང་ན་ད་ཆོག་གི། སློབ་གསོ་ཡིན་ན་མི་རིགས་ཟིག་གི་རྩ་བའི་ལས་དོན་ཡིན་ནི་རེད། ང་ཚོས་དེང་རབས་ཅན་འཛུགས་སྐྲུན་བྱེད་ན་ཤེས་ཡོན་དང་ཤེས་ཡོན་ཅན་ན་མཐོང་ཆེན་བྱེད་དགོས། ཤེས་ཡོན་ཟེར་དགོས་ནོ་བར་དུ་ནས་སྦྱང་ངེ་བ་ནི་ཟིག་ཡིན་ནི་མ་རེད། ཤེས་ཡོན་ཅན་ཡང་ཉི་མ་གཅིག་གཉིས་ཟིག་གི་རིང་སྐྱེད་སྲིང་བྱེད་ཐུབ་ནི་ཟིག་ཡིན་ནི་མ་རེད། ད་ཆི་ཟིག་དགོས་ནི་ཟེར་ན། འུ་ཟོས་སློབ་གསོ་གཙིགས་འཛིན་བྱེད་དགོས་ནི་རེད། བྱིས་པ་ནས་བཟུང་ངེ་གཙིགས་འཛིན་བྱེད་དགོས། ད་སྤྱིར་སྒེར་ར་བཟོ་གློག་བརྙན་གི་ནང་གི་སྐད་ཆ་འདི་ཚང་མ་ར་འཚོ་བའི་ནང་ནས་གླུ་ནས་འོང་དང་ཕྱིར་སྐོར་རེ་འཚོ་བའི་ནང་ང་ཐིམ་གི་འཇུག་དགོས་འདུག་ཟེར་གོ། དེ་དང་ད་གི་བཟོ་གློག་བརྙན་སྐད་སྦྱོར་བ་ཚོ་ན་ཆི་བྱེད་ཀྱི། རོང་འབྲོག་མང་ཚོགས་གི་ད་འཚོ་བའི་ནང་གི་སྐད་ཆ་དེ་འདུག་གོ། དེ་གླུ་ནས་འོང་དང་དེ་ཕྱིར་སྐོར་རེ་ཁ་ནང་ང་བཞག་བྱེད་ཐུབ་ན་ད་འོང་དང་ཡོད་རེད། ང་ཡིན་ན་མཚོ་སྔོན་མི་རིགས་གློག་བརྙན་དང་བརྙན་འཕྲིན་བརྒྱུད་འཕྲིན་ལྟེ་གནས་གི་སྐད་སྦྱོར་བ་པད་མ་རྒྱལ་ཡིན། ངས་87གི་ལོ་ནས་ད་ད་རག་གོ་གློག་བརྙན་ར་བརྙན་འཕྲིན་ཏག་ཏག་གི་ནང་ང་སྐད་སྦྱོར་ཡིན་ནི་རེད། ངི་ཕ་ཡུལ་ཡིན་ན་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་གཅན་ཚ་རྫོང་གི་ཡིན། ཁོས་ནམ་རྒྱུན་སྤྱི་ཚོགས་ཀྱི་མྱོང་བརྒྱུད་སྣ་ཚོགས་ལ་གདོང་གཏད་དེ། འཚོ་བའི་ཁྲོད་ཀྱི་སྐད་ཆའི་བརྡ་རྟགས་ཞིབ་འཇུག་ཉམས་ལེན་བྱེད་པའི་རིག་ཤེས་ཟབ་མོ་དེས། ཁོ་ལ་བརྗེད་དུ་མེད་པའི་གདམས་ངག་ཅིག་གི་བློ་སྒོ་ཆེས་ཆེར་ཕྱེས་བྱུང་། ལོ་ལོ་ལོ་ལོ། ཡ་འདི། ཆུ་ཆུ་ལི། ལི་ཤར་རྫོང་མི་མང་གིས་ཁྱེད་ཆོ་རྒྱལ་ཁའི་ངང་ཕྱིར་ལོག་ནོར་དགའ་བསུ་བྱས་ནས། ཁྱེད་ཀྱིས་དཀའ་ལས་མྱངས་དང་དཀའ་ལས་མྱངས། ཨོ་ཧྲུའུ་ཅི་ལི། འུ་ཅག་ཕྱིར་ཁ་ནམ་ལས་ཀྱིས་ཟེར་གོ། སྐབས་དེ་ད་བྱ་བ་དེ་དག་གོ་ད་ངས་ཆ་མེད་རྒྱུས་མེད་ཟིག་ནི་རེད། སྒྲ་ལེན་ཁང་ནང་སོང་དང་ངས་ཞལ་སྦུག་གི་སྔུན་ནས་ལངས་ནི་ར་ད་ཚ་བས། ད་སྐད་ཆ་བཤད་ན་ར་ཆི་གི་དེ་གི། དེའི་སྐབས་ད་སྐད་ཆ་ད་ཁར་ཁར་མ་གཏོགས་ཉུང་ཉུང་ཟིག་ནས་བཤད་རྒྱུ་ནི་མ་རེད་དྲ། དེ་ར་ད་ཡང་ར་འོར་གི་ཡང་ར་འོར་གི་འོང་། མཚམས་འགའ་ད་རྔུལ་ཆུ་ཟོ་བཞིན་ནི་དེ་མོ་ཟིག་རེད། ད་བསྡད་གི་བསྡད་གི་རང་གི་སྔོན་ཆད་གི་རྒན་རབས་པ་ཚང་མ་ཟོ་དྲིས། རྒན་རབས་པ་ཚང་མས་ཟོ་ར་ད་སྐད་སྦྱོར་གི་བྱེད་ཕྱོགས། མི་སྣ་དེའི་བ་གི་བྱུང་ཉམས་འགྱུར། དེ་ཡོངས་རྫོགས་ཟོ་ང་ས་བོ་དོག་པོ་རེ་བཤད་ལས། དེ་གི་ཡི་གེ་ད་ལོ་ལྔ་དྲུག་ཟིག་གི་གཞུག་ནས་ད་རང་གི་ར་ད་ཙི་གེ་ཟིག་འཕེལ་རྒྱས་བུད་ད། བསྟོད་པ་བཟོ་ཡི་གཏམ་དཔེ་བཟོ་འཇོག་རྒྱུ་ན། ཡ་ངེད་ཀྱི་ས་རི་འདི་ར་སྔོན་ཆད་སྒར་ཆ་ཆེ་དགོན་ན་བོར་གྱིན་འདི་ཆེ་ཀུན་འགྲིག་འདོན་གི་ཞིང་མ་ཟིག་རེད་གོ། ཡ་དེ་རིང་ཁྲོམ་ཆེན་ཅང་འདི་ཐོན་བཏང་ན་འདི་ཁ་ཁ་མཚར་བཤད་གི་རིག་གོ་ཟིག་ཡིན། ཡ་ཁྱེད་ཀྱི་ཉིན་མ་འཇོག་ར་ཁྱེད་ཀྱི། ཁོ་རང་ཆུང་དུས་ནས་འབྲོག་པའི་འཚོ་བར་འཐམས་ཤིང་། རྔམ་མཐུག་པའི་རི་སྡེ་ཁྲ་མོའི་ནང་ལོགས་ནས་ལས་ཀྱི་བགོ་སྐལ་དུ་སྨིན་པའི་སྐད་གདངས་སྙན་མོ་ཞིག་དང་། ལྷན་སྐྱེས་ཀྱི་ཤེས་རབ་སྐྱེན་པོ་ཞིག་གིས་སྐད་སྦྱོར་ལས་རིགས་ཀྱི་སྒྱུ་རྩལ་འདིར་འཐམས་ཤིང་། བོད་ཀྱི་གློག་བརྙན་སྐད་སྦྱོར་གྱི་བྱ་གཞག་ཁྲོད་བསུབ་ཐབས་མེད་པའི་ཞབས་རྗེས་ཀྱི་རྟགས་མཚན་རིང་མོ་ཞིག་གསལ་ལེར་བཀོད་ཡོད། ཁོ་ནི་རྒྱལ་ཁབ་རིམ་པ་དང་པོའི་སྐད་སྦྱོར་འཁྲབ་སྟོན་པ་ཞིག་ཡིན་ན། རྒྱལ་ཡོངས་གྲངས་ཉུང་མི་རིགས་ཀྱི་གློག་བརྙན་བརྗོད་གཞིར་བཟུང་བའི་རྟ་མཆོག་བྱ་དགའི་གཟི་བརྗིད་མཚན་སྙན་ཐོབ་མྱོང་བའི་བོད་ཀྱི་གློག་བརྙན་སྐད་སྦྱོར་བ་ཞིག་ཀྱང་ཡིན། ད་པད་མ་རྒྱལ་མཚོན་གྱི་ན་ཀིར་གེ་རྒན་རབས་པ་གི་ཁྱབ་རེད། གློག་བརྙན་བརྒྱུད་སྐྲུན་ཁང་འདི་80ཐམ་པ་ལོ་བཙུགས་ནོ་ནས་གཞུག་ནས་ད་ཕལ་ཆེར་རབས་དང་པོ་མ་བོ་གི་སྐབས་ཀྱི་སྐད་སྒྱུར་བ་རེད། ཀིར་གེ་སྐད་སྒྱུར་གི་ལས་རིགས་འདི་ཞིག་གིས་ད་ལྟ་བར་དུ་ལས་རྐང་གཞན་པ་གཅིག་ར་བརྗེས་མ་མྱོང་ཟིག་ལས་རྐང་རྐྱང་རྐྱང་ད་སྐད་སྒྱུར་གི་ལས་རིགས་འདིའི་སྟེང་ང་འབད་པ་ཡིས། འདིའི་སྟེང་ང་ཤེས་རིག་ཡིས། འདིའི་སྟེང་ནས་གྲུབ་འབྲས་ཡང་གཡུར་དུ་ཟ་བ་ཟིག་ཐོབ་ཡོད་ནི་དེ་མོ་ཟིག་རེད། དེ་མཚོན་གྱི་ན་ད་བར་དུ་བོད་སྐད་ཀྱི་གློག་བརྙན་བརྒྱུད་སྐྲུན་ཡིན་ན་ཆོག་གི། ཨ་མདོའི་སྐད་ཀྱི་གློག་བརྙན་བརྒྱུད་སྐྲུན་ཡིན་ན་ཆོག་གི། འདིའི་ཕྱོགས་ནས་པད་མ་རྒྱལ་ལྟ་བུ་མཚོན་གྱི་ན་ཀིར་གེ་ཚེ་གང་བོ་གི་ད་ལང་ཚོ་སྐད་སྒྱུར་གྱི་ལས་རིགས་འདི་བསྟིམ་བཏང་ནི་དེ་མོ་ཟིག་རེད། ད་ད་སྐབས་ཡིན་གྱི་ན་ཁིར་གི་སྐད་སྒྱུར་ལས་རིགས་ཀྱི་ཁྲོད་འདི་ནས་ལས་ཐོབ་ཟེར་ན་ཆོག་གི། ད་འདི་གི་གོ་མིང་ཟེར་ན་ཆོག་གི། ཡང་རྩེར་སོན་ཐོབ་ཡོད་གི། ཁིར་གི་ལས་ཐོབ་དང་པོ་རྒྱལ་ཁབ་རིམ་པ་གི་སྐད་སྒྱུར་བ་གི་ལས་ཐོབ་དང་པོ་ཐོབ་ཡོད་ནི་རེད། ཁོ་ནི་ངལ་གསོའི་སེམས་ངོ་ན་བཞད་པའི་དུས་རབས་ཤིག་གི་མགྲིན་པའི་རྒྱལ་སྲས་དེ་ཡིན་ལ། ངག་རིག་འདབ་མ་ལྷུག་ལྷུག་གྲོལ་བའི་དུས་གསུམ་གྱི་རྨ་ཆུའི་རྒོད་པོ་དེ་ཡང་ཡིན། ཁོ་རང་མཚོ་སྔོན་མི་རིགས་གློག་བརྙན་འཕྲིན་སྒྱུར་སྐྲུན་ལྟེ་གནས་སུ་ལས་ཀ་བྱས་པ་ནས་བཟུང་། ནམ་ཕྱིར་ཁོ་ལ་བློ་བརྟན་འགྱུར་མེད་ཀྱི་ཆོད་སེམས་བརྟན་པོ་ཞིག་དང་། བརྩོན་པའི་ཆུ་རྒྱུན་གྱི་སྙིང་འཕུར་ཟབ་མོ་ཞིག་གིས་སྡོང་གྲོགས་མཛད་དེ། སེམས་ཀྱི་གཏིང་རིམ་ན་བཞད་པའི་མི་ཚེའི་འཚོལ་སྙེག་གི་རེ་བའི་སྒོ་འཕར་ངང་གིས་ཕྱེས། སློབ་དཔོན། སློབ་དཔོན། ཨོ་ཁོ་ཆི་ཟིག་མ་ཉན་ནི་ཟེ། ཧེ། ད་སོ་མ་ཆར་འབབ་ལ་ཡི་གོ་མོ། ལྷ་དབང་གི་བཀའ་མེད་ན་ཁོས་གང་འདོད་ལ་གཏན་ནས་ཆར་འབབ་གི་མི་འཇོག་ཟེར་གི། ཧེ། ད་ཆི་ཟིག་ཡེད་རྒྱུ། ཧེ། ཨོ་ཁོ། ཕ་གི་ཆུ་ངས་ཁྱོད་ཤི་བོ་ཟིག་ཡིན་ནི་ད་ཁྱོད་ཐབས་ཤེས། ང་ཆེད་ལས་གི་སྐད་སྒྱུར་བ་ཟིག་ཡིན་ནི་མ་རེད། འུ་ཟོ་བོད་ལ་ཆེད་ལས་གི་སྐད་སྒྱུར་གི་སློབ་གྲྭ་མེད་གི། ང་ཡིན་ན་གཅིག་གི་87གི་ཟླ་7པ་གི་ནང་ད་རྨ་ལྷོ་མི་རིགས་དགེ་ཐོན་སློབ་གྲྭ་ནས་སློབ་ཐོན་བྱས་ནས། དེ་ནས་ད་ད་སྐབས་ཀྱི་ངི་ལས་ཁུངས་འདི། མཚོ་སྔོན་མི་རིགས་གློག་བརྙན་དང་བརྙན་འཕྲིན་སྒྱུར་སྐྲུན་ལྟེ་གནས་འདི་ཡོང་ངས་སྐད་སྒྱུར་གྱི་བྱ་བ་ལས་ནི་རེད། ངི་བརྩམས་ཆོས་ཐོག་མ་གང་རེད་ཟེར་ན། ད་ལྟ་མི་འགྲུལ་བརྙན་འཕྲིན་ཟློས་གར་ཟིག་ག་ཝུ་ལུང་རི་བོའི་ཇག་ཚོགས་ཟེར་ནི་ཟིག་དེ་དག་གོ་དེར། བརྒྱ་དཔོན། རེ་བ་ཤོག་ལགས་སོ། ངས་བཀའ་ལྟར་བརྩི་སྲུང་ཡེད། སྐབས་དེ་འདི་གི་བཤད་ཚིག་ད་དེ་རིང་བཟོ་ད་87གི་ལོ་ད་ང་གློག་བརྙན་སྒྱུར་སྐྲུན་གི་ནང་གི་སྐད་སྒྱུར་གི་བྱ་བ་འདི་ཐོག་མར་ཞུགས་འདིར། ད་དེའི་སྐབས་བཟོ་ད་འཁྲབ་གཞུང་འདི་ཡིན། ཤོག་ཡིན། འདི་ལག་བཞག་བཏང་ན་ད་སྐད་ཆ་ཆ་གཅིག་མིན་ཡོང་ནི་མ་རེད། ཚིག་ཆ་གཅིག་མིན་ཡོང་ནི་མ་རེད། རང་གི་འཁྲབ་གཞུང་ད་ལག་བཟུང་ད་བལྟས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 ་རེད། ད་ཁ་ཏོན་གི་དཔེ་ཆ་ཟིག་རིག་རྒྱུ་རེད་གོ། གསལ་གི་བཞག་བཞག་ནི་རེད། ད་ག་ན་སོང་དང་བལྟས་བལྟས་དང་སྒྲ་ལེན་ཁང་ནང་སོང་། སྒྲ་ལེན་ཁང་ནང་སོང་ད་གཅིག་བཤད་ལས་དུས་ན་ཡང་མ་ཤོད། ཡང་འོར་གི་བཤད། ཡང་འོར་གི་བཤད་ནི་ད་ཞིག་ཙམ་གི་ད་རྔུལ་ཆུ་ལོ་བཞུར་ར། ལོ་ཟླ་རིམ་གྱིས་འདས་རྗེས་ཁོ་ལ་བགྲང་གིས་མི་ལང་བའི་གློག་བརྙན་སྐད་སྒྱུར་གྱི་བརྩམས་ཆོས་མང་དུ་བྱུང་ཞིང་། ཕུལ་དུ་བྱུང་བའི་བརྩམས་ཆོས་རེ་རེའི་ཁྲོད་ན་དགའ་སྐྱོ་ཆགས་སྡང་གི་འཚོ་བའི་ཟུར་རྒྱན་བྲིས་ཡོད་ལ། འཚོ་བའི་མྱོང་སྣང་རེ་ན་མི་ཚེའི་རང་མདངས་སུ་བཞད་པའི་གཏམ་གྱི་བརྩེ་བ་བསླས་ཡོད། ཁྱོད་རེ་མ་སོང་བར་སྤུན་ཆུང་བའི་ཧོར་འུ་ཆོ་སྐྱེས་ཟིག་ཡ། ཨ་ཡ། ལས་འགོ་བརྩམས་བཏང་ན་ལྕགས་མདའ་དགོ་ནི་ར། འུ་ཆོ་རེ་མ་ལྕགས་མདའ་སྐོར་ཟིག་གྲ་སྒྲིག་རྒྱུ་རྒྱུ་རྒྱུ། གོ་གི་གོ་གི་རྒྱུ། ང་ཆོ་གི་མཐའ་འཁོར་འདིར་འདི་ནས་ད་གི་ཤེས་བྱ་འདི་སྐོར་ད་ཅིག་ནོར་སྐྱ་ལོང་འདུག་ཁྱད་པར་ད་ལྟ་ད་ཅིག་ད་ཅི་ད་རག་པ་ཆི་མོ་ཟིག་བསྒྱུར་བ་གྱུར། གློག་བརྙན་ཁག་ཡིག་རྩིས་རེད། བརྙན་འཕྲིན་འདི་རྒྱུ་ཡིག་རྩིས་དང་ད་དེའི་འཕྲོ་ད་དང་ད་ག་འགུལ་རིས་ད་རླུང་འཕྲིན་ཟློས་གར་ད་དེ་མོ་དེ་མོ་མང་གི། ད་ཅག་གི་ཡོངས་རྫོགས་རྒྱབ་གཅིག་ག་གཅིག་ག་ཡིན་ན་ད་ཕལ་ཆེར་ཁྲི་2ལྷག་ཡོད་ཀྱི་རེད། རེད་རེད། ད་ལྟ་ཡོད་ཀྱི་རེད་བ། ཁྲི་2ལྷག་གོ་དེ་ད་ཡི་དུས་ཚོད་ལ་གུག་ཐོང་རྒྱུ་ན་ཕལ་ཆེར་དུས་ཚོད་ཁྲི་1ར་སྟོང་ཚོ་5ཡས་མས་ཡོད་ཀྱི་རེད། དེའི་ནང་ནས་ར་ད་ང་རང་གིས་ཅིག་ཧྲ་འདོད་གོ་ནོ་ད། མི་འགྲུལ་བརྙན་འཕྲིན་ཟློས་གར་ཆུ་ངོགས་གཏམ་རྒྱུད་ཀྱི་ནང་ནས་ངས་སུང་ཅང་ང་སྐད་སྒྱུར་བྱས་ནི་རེད། རྒྱལ་ཁབ་གསུམ་གྱི་གཏམ་རྒྱུད་ཀྱི་ནང་ནས་ངས་ལིག་པི་ཡ་སྐད་སྒྱུར་བྱས་ནི་རེད། ཧི་ལན་ར་བའི་ཁ་བ་གི་ནང་ནས་ངས་མི་ཉག་རྒྱལ་པོ་ཡོན་ཧོ་སྐད་སྒྱུར་བྱས་ནི་རེད། རྒྱལ་ཁམས་སྲིད་ཀྱིས་ནོན་པའི་གད་རྒྱངས་ཀྱི་ནང་ནས་ལིན་ཧོ་ཁྲུང་བ་སྐད་སྒྱུར་བྱས་ནི་རེད། མི་འགྲུལ་བརྙན་འཕྲིན་ཟིག་མ་ཡོང་ཀྲིན་ཟེར་གོ་ནོ་དེའི་ནང་ནས་མ་ཡོང་ཀྲིན་ན་སྐད་སྒྱུར་བྱས་ནི་རེད། དེའི་ཕན་ཆད་ནས་ད་མའོ་ཀྲུའུ་ཞི་ར་ཏེང་ཞའོ་ཕིང་གཉིས་ཀའང་སྐད་སྒྱུར་མང་བྱས་མྱོང་བ། དངོས་སུ་ཅང་ཏུང་བ་སོང་ན་ཆག་སྒོ་འབྱུང་རྒྱུར་འདུག་ཁྱོད་འདི་ང་ཨ་མྱེས་ཅི་ཆེན་འདྲ་ཡབ་ཆེན་དུ་མའི་གཉིས་ཀྱི་ལུགས་སྲོལ་རེད། བུད་མེད་ཁྱོད་གདུག་རྩུབ་བྱེད་རྒྱུ་མང་ཐལ། ང་རིག་གནས་མེད། ངས་གནས་ལུགས་དུ་མོ་དུ་མི་ཤེས། འོན་ཀྱང་ད་སྐབས་རྒྱལ་པོ་མེད་ནོ་ངས་གསལ་བོ་ཤེས། མཚོ་སྔོན་མི་རིགས་གློག་བརྙན་འཕྲིན་སྒྱུར་སྐྲུན་ལྟེ་གནས་ཞེས་པའི་ཀུན་གྱི་སྣང་ངོར་གསལ་ལེར་ཤར་བའི་ལས་ཁུངས་འདིས་ད་ལྟའི་བར་ཁོ་རང་དྲིན་གྱིས་བསྐྱངས་ཤིང་། ལས་ཀྱིས་གཉོར་ཏེ་སྐད་སྦྱོར་བ་ཚད་ལྡན་ཞིག་སྐྱེད་སྲིང་བྱས་པ་ནི། ལས་ཁུངས་འདིའི་རེ་བའི་དམིགས་འབེན་ཐོག་མ་ཡིན་ལ། ཁོ་ནི་བོད་ཀྱི་གློག་བརྙན་སྐད་སྦྱོར་གྱི་སྡེ་ལས་ཁྱད་དུ་འཕགས་པའི་ཆེད་ལས་རང་བཞིན་གྱི་སྐད་སྦྱོར་བ་ཚད་ལྡན་ཞིག་ཡིན་པ་སྨྲ་མི་དགོས་སོ། སྐད་གཞན་དང་མི་མཐུན་པ། གཞན་དང་མི་མཚུངས་པའི་ཁྱད་ཆོས་ཡོད་གི། སྐད་སྦྱོར་གི་ལས་རིགས་འདི་མཚོན་ན། དཔེ་འཇོག་རྒྱུ་ན་ཁིར་གི་སྐད་འདི་གི་རྒན་དར་གཞོན་གསུམ། མི་སྣ་གང་ཡིན་ན་ར་སྐད་སྦྱོར་བྱེད་ཐུབ་གི། ལྷག་པར་དུ་དར་མ་དང་རྒན་པའི་སྐོར་འདི་གི་སྣང་བརྙན་འདི་ཤིན་ཏུ་འབུར་དུ་ཐོན་པ་བཟོ་ཐུབ་ནི་དེ་མོ་གི་སྐད་གི་ཁྱད་ཆོས་ཡོད་གི། ཨ་ཡ། ཁྱེད་ཆར་རྫ་མ་གང་གོ་ཏོ་རྒྱ་ར་ཁྱེར་གི་མ་ར་ཁྱེར་ཁྱེར་ལ་ཟེར་ནི་ཟེར། འདི་ཡོང་ངེས་ཚིག་ཅིག་ཀ་ཡོང་ངེས་ཚིག་ཅིག་ཧྲུའུ་ཧྲིན་གི་འོག་མ་སུ་ཐུ་མི་ཚུན་དེ་ཐོ། འདི་ཆུ་དེ་གི་ནི་ཟེར། ཨ་ཧ་འུ་ན་ཧ་འུ། ཨ་ཧ་འུ་ན་ཧ་འུ་ང་ཆི། ང་ཆི། ང་ཆི། ཁོས་ལོ་རབས་90་པའི་དུས་མཚམས་དེ་ནས་བཟུང་། ཆེས་བསླུ་བ་མེད་པའི་ངག་རིག་གི་སྨྲ་ལྕེ་རྩལ་དུ་སྤྲུགས་ཏེ། དགའ་སྐྱོའི་འདུ་བྱེད་ཀྱི་འགྱུར་ཁུག་རེ་རེ་གི་གདངས་དབྱངས་ངག་ལ་འདྲེན་བཞིན། གློག་བརྙན་གང་ཞིག་གི་མི་སྣ་དེ་ལས་འཕྲོས་པའི་དགའ་སྐྱོ་ཆགས་སྡང་ནི། ཁོའི་ནང་སེམས་ན་གར་དུ་རྩེན་པའི་ཟློས་གར་གྱི་གཞུང་ཆེན་པོ་ཞིག་ཡིན། ཁོ་ནི་ལོ་ཟླའི་རྒས་འཁོགས་ཀྱི་ཁོང་གསེང་ན་ཆེས་བརྗེད་མེད་ཀྱི་ཕ་སྐད་དག་མ་འཆད་མཁན་དེ་ཡིན་ལ། ཁོ་ནི་རྒན་དར་གཞོན་གསུམ་གང་རུང་གི་ནང་སེམས་སུ་ཞུགས་པའི་གཏམ་གྱི་བང་མཛོད་ཆེན་མོ་དེའང་ཡིན། ང་རང་གི་ལོ་ངོ་37་གི་རིང་སྐད་སྦྱོར་ཡིན་ནོ་ཉམས་མྱོང་ལྟར་ན། ད་སྐད་སྦྱོར་བ་ཟིག་ཡིན་ན་འདི་མོ་ཟིག་ཡིན་དགོས་གི། གཅིག་ཡིན་ན་གསལ་ཞིང་དག་པའི་སྐད་ཆ་ཟིག་བཤད་དགོས་གི། སྐད་ཆ་བཤད་ན་ད་དེའི་ཚིག་འབྲུ་ཁེར་མ་རེ་ར་འུ་ཟོ་བོད་གི་སུམ་རྟགས་དག་གསུམ་གི་གཞུང་ལུགས་གི་ཡི་གེ་སྦྱོར་ཀློག་དང་མཐུན་དགོས་ནི་མི་ཚད། ད་རུང་སྐད་ཆ་གསལ་བོ་ཡིན་དགོས་གི། ད་གཉིས་ཡིན་ན་རྒྱ་སྐད་ར་རྒྱ་ཡིག་གི་རྨང་གཞི་ཡང་བརྟན་པོ་ཟིག་དགོས་གི། དེ་མེད་བཏང་ན་གློག་བརྙན་ར་བརྙན་འཕྲིན་གི་ནང་དོན་གསལ་བོ་ཟིག་མི་གོ་གི། གསུམ་པ་ཡིན་ན་འུ་ཟོ་བོད་གི་རོང་འབྲོག་མང་ཚོགས་གི་འཚོ་བའི་ཉམས་མྱོང་ཕུན་སུམ་ཚོགས་པ་ཟིག་དགོས་གི། དེ་མེད་བཏང་ན་ད་རང་གི་སྐད་སྦྱོར་བྱེད་ཡུལ་གི་མི་སྣ་དེ་སྐད་སྦྱོར་ཡེད་གོ་ནི་སྐབས་སྐད་ཆའི་སྒྱུ་རྩལ་གི་དབུ་ཁྲིད་དཀའ་ཁག་ཆེན་པོ་ཟིག་ག་ཐུག་གཏོང་གི། ལུས་ངག་ཡིད་གསུམ་དུ་བྱེད་པའི་སྨྲ་ལྕེ་གང་ཞིག་ངག་རིག་སྒྱུ་རྩལ་ལ་འཐུམ་པའི་རིག་ཤེས་གང་ཞིག་དགའ་སྐྱོ་ཆགས་སྡང་གི་འཚོ་བའི་གྲུ་ཟུར་རེ་ན། ཁོའི་གསལ་དག་སྙན་གསུམ་གྱི་ངག་རིག་བདུད་རྩིའི་ཟེགས་མ་མགྲིན་པའི་ལོངས་སྤྱོད་ཀྱི་འཁོར་ལོ་ན་གཏམ་གྱི་རྒྱ་མཚོའི་རླབས་སུ་སྐྱོམ་ཞིང་། དུས་གསུམ་གྱི་ཀློང་རུ་ན་བཞད་པའི་ངག་སྒོ་ཡངས་མོ་ཐོས་འཛིན་རྣ་བའི་བུ་གར་དྲངས་ཡོང་། ད་རང་གི་མི་སྣ་དེ་བལྟས་བསྡད་བཏང་ངས་ད། སྐད་གདངས་དྲག་ཞན་བར་མ་སོགས་གོ་བསྡད་བཏང་ད་སྐད་སྦྱོར་ཡེད་དགོས་གི་རེད། དཔེ་བཞག་ན་ད་རྒད་པོ་ལོ་ལོན་ཅིག་ཅིག་ཁ་ནང་ན་སོ་མེད་ནི་དེ་མོ་ཟིག་བཤད་དགོས་ནི་ཡིན་ན། ཡ་ཧ་རུ་ཤི་ལས་ཁྱོད་ཐོན་ཐང་ནི་ཡ། ཧྲ་གི་ཧྲ་གི། གནམ་གི་སྲུང་རྒྱུ་ཡ་ཧྲ་གི། དེ་ནི་བཙུག་ར་བཙུག་ར། དཔེ་བཞག་ན་དེ་མོ་ཟིག་ད་དེའི་ཁྲོད་ནས་ཅིག་རྒན་དར་གཞོན་གསུམ་ད་ཅིག་ཅིག་དར་མ་ཟིག་བཤད་དགོས་ནི་ཡིན་ན། ཡ་ར་ཉི་དང་། ཆི་ཟེར། ཨོ་ཡ་ཡ་ཡ། ངས་གོ་སོང་ང་། དེ་མོ་ཟིག་བཤད་ན་ཆོག་གི། ད་དེའི་མན་ཆད་གི་ཡང་ཅིག་ཅིག་ཆུང་ཆུང་ཟིག་བཤད་དགོས་ནི་ཡིན་ན། ཨོ་ཆི་ཟེར། ཡ་ཡ་ཡ། ང་ནངས་ཀ་ནངས་ཉིན་གཉིས་ཀྱི་གཅིག་ད་ཐོན་ན་ཡ། ཡ་ཡ་ཡ། འོ་ན་བདེ་མོ་ཞིག་གོ། དཔེ་བཞག་ན་དེ་མོ་ཟིག་རེད། ད་གློག་བརྙན་ཡིན་ན་ཆོག་གི། བརྙན་འཕྲིན་ཡིན་ན་ཆོག་གི། གཅིག་གི་ནང་ནས་ད་མི་སྣ་དཔེ་བཞག་ན། ད་མང་ན་ར་ད་མི་སྣ་གསུམ་མ་གཏོགས། སྐད་སྦྱོར་བ་གཅིག་གི་མི་སྣ་གསུམ་མ་གཏོགས་བཤད་ཐུབ་རྒྱུ་མ་རེད། ཁོས་གློག་བརྙན་དང་བརྙན་འཕྲིན་ཟློས་གར་བོད་སྐད་དུ་སྐད་སྦྱོར་བྱས་པའི་དཀྱོགས་མཚམས་རིང་མོ་ཞིག་གི་འཇུག་ངོགས་སུ། གང་ཞིག་ལ་འཁྲབ་བརྗོད་བྱེད་པའམ། སུ་ཞིག་ལ་སྐད་སྦྱོར་བྱེད་པ་གང་ཡིན་ཡང་། མི་སྣ་ཞིག་གི་ནང་སེམས་ཀྱི་འགྱུར་བ་དང་། ཕྱི་ལུས་ཀྱི་ཉམས་སྣང་སོགས་ལ་ཁྱད་ཆོས་འབུར་དུ་ཐོན་ཞིང་། ཆེས་བརྗེད་དུ་མེད་པའི་གཏམ་རྒྱུད་ཅིག་གི་བྱུང་རིམ་དང་། ཆེས་སྙན་ཞིང་འཇེབས་པའི་ངག་སྒོ་ཡངས་མོ་ཞིག་གིས་ང་ཚོར་རིག་གནས་ཀྱི་དྲན་པ་ཞིག་བསྐྱར་དུ་གསོས་ཡོང་། གཞན་པ་ཁྱེད་ལྟོས་ར། ཉི་འོད་འཕྲོས་ཡོད་ཚད་ཐམས་ཅད་རང་རེའི་མངའ་ཁོངས་ཡིན། རྒྱལ་པོ་ཞིག་གི་དབང་སྒྱུར་ཉི་མའི་འཆར་ནུབ་དང་འདྲ། ནམ་ཉི་མ་ཞིག་ག་ང་ཉི་མ་བཞིན་དུ་ནུབ་འགྱོ་ནི་རེད། སྐབས་དེ་ཁྱོད་ཉི་མ་བཞིན་དུ་འཆར་རེ་ངའི་རྒྱལ་ས་འཛིན་དགོས། ང་ལས་ཁུངས་འདི་ན་ཡོང་ཟླ་བ་ཟིག་ག་དྲུག་དེ་མོ་ཟིག་འགོར་ཟིག་མོ། ད་སྔ་ན་སེམས་ཅན་གི་དེ་གི་སྐད་སྒྱུར་ད་ཞེ་གི་རྩ་ནི་རེད་ཟེར་དེ་གི་བཤད་གོ་གི། ད་ངོ་མ་རང་གི་ར་དེ་མོ་ཟིག་འདོད་ལ། རེད་དྲ་ར་ད་དངོས་སུ་རང་གི་འདི་ནང་ཡོང་བའི་སྒྲ་ལེན་ཁང་ནང་སོང་མཉེན་ཆས་བཀོལ་ནས་སྐད་སྒྱུར་ཡེད་རྒྱུ་ཟེར་ན་ད་ཞེ་གི་དཀའ་ཁག་མང་ཟིག་འདུག། ད་ལྷག་པར་དུ་ད་དགོད་རྒྱུ་ཅན་གོ་ན་ངུ་རྒྱུ་ཅན་གོ་འདི་ཕྱོགས་ནས་ད་ངོ་མ་ད་ཞེ་གི་དཀའ་ཁག་འདུག། ད་དེ་ན་ད་རང་གི་འདི་དགེ་རྒན་པདྨ་རྒྱལ་འདི་གཙོ་ལས་ད་ལས་འདི་ནང་གི་ད་ཉམས་མྱོང་ཅན་གི་སྐད་སྒྱུར་བ་རྒན་པ་ད་ཚང་མ་རང་གི་སྐད་ཆ་དྲིས་ནས། ཡ། ཁྱེད་ཚོ་ཚང་མ་བདེ་མོ་སྐྱིད་པོ་ཡིན་ན། ཡ། ཨ་ཁུ་ཁྱོད་ཐོན། ཨོ་མ་རེད། རྒྱལ་པོ་ཁྱོད་ཐོན། གློག་བརྙན་གང་ཞིག་གིས་ང་ཚོར་འཁྲབ་པའི་མཚར་སྡུག་གི་གཏམ་རྒྱུད་མཐའ་དག་ནི་བྱིས་དུས་ཀྱི་བརྗོད་དུ་མེད་པའི་དྲན་པ་ཁོ་ན་ཡིན་ལ། དྲན་པ་དེ་ལས་ང་ཚོས་ད་གཟོད་གློག་བརྙན་སྐད་སྦྱོར་བ་འདི་ཉིད་ངོ་ཤེས་ཤིང་། ཁོས་སྐད་སྦྱོར་བྱས་པའི་གློག་བརྙན་དེ་དག་གིས་ང་ཚོར་མཐུ་སྟོབས་པའི་སེམས་ཀྱི་རྒྱལ་ཁམས་ཤིག་ལ་ག་ལེར་ཁྲིད་འགྲོ་ངེས། ད་སྐད་སྦྱོར་བ་ཟིག་ན་ཡང་ངུ་དགོས་རེད། ད་དགོད་དགོས་རེད། དེ་མོ་གང་མང་ཡོད་གི། ད་ངུ་དགོས་ནི་སྐབས་ཟིག་ག་མཚོན་བཏང་ནས་ཡིན་ན་ད་བརྙན་འཕྲིན་ནང་གི་གཟུགས་ག་བལྟས་བསྡད་བཏང་ངས་རང་གི་མི་སྣ་དེ་བ་གི་ཁོག་ག་ཞུགས་གི་ཁོག་ག་འཛུལ་བསྡད་བཏང་ངས། རང་གི་དོན་དག་ཟིག་གི་བསམ་པས་བཟུང་བསྡད་བཏང་ངས། ད་ངུས་ན་ད་བ་གི་ཉམས་བ་གི་ཕུན་སུམ་ཚོགས་པ་ཟིག་ཡོང་གི། སྔོན་ཆད་ངས་སྐད་སྦྱོར་ཡེད་གོ་ནི་སྐབས་ང་ཚོ་ལས་གྲོགས་གི་ནང་གི་ཨ་ཡེ་ཁ་དཀར་ཟོ། དེ་གི་ད་ངུ་གོ་ནི་སྐབས་དངོས་སུ་མྱིག་ཆུ་ཡོང་གོ་ནོ་དེ་ངས་རིག་མྱོང་བ། ཁོ་ནི་སྐད་སྦྱོར་སྒྱུ་རྩལ་བ་ཞིག་ཡིན་ལ། འཁྲབ་སྟོན་སྒྱུ་རྩལ་བ་ཞིག་ཀྱང་ཡིན་ངེས། ཁོས་གློག་བརྙན་ཞིག་ལ་སྐད་སྦྱོར་བྱེད་པའི་སྐབས་སུ། འཁྲབ་ཚིག་གི་ནང་དོན་དང་། མི་སྣའི་ཁ་འགུལ་སྟངས། དབུགས་ཀྱི་གཏོང་ལེན། སྐད་ཆའི་ཤུགས་ཀྱི་དྲག་ཞན་སོགས་ཀྱིས་སྐྱེ་བོ་གང་ཞིག་གི་ཡིད་ཀྱི་དང་བ་ཅིག་ཅར་དྲངས་ཤིང་སེམས་ཀྱི་བག་ཆགས་ཡང་ཡང་ལོག་ཡོང་། ད་ང་ཚོའི་སྐད་སྦྱོར་བ་ཟིག་ག་མཚོན་ན་ར་ད་དབུགས་ལེན་ཕྱོགས་འདི་དག་གོ་འདི་ད་ཧ་ཅང་གཙོ་བོ་ཡིན་ནི་རེད། དབུགས་ཡོངས་རྫོགས་རྒྱུ་མཐིལ་ནས་ལེན་དགོས་ཟེར་གོ་གི། དཔེ་བཞག་ན། ཡ་ར། ཁྱོད་བདེ་མོ་ཡིན་ན། དེ་ཟེར་རྒྱུ་ན་རྒྱུ་མཐིལ་ནས་ཡོང་གོ་གི། ཡ། ཁྱོད་བདེ་མོ་ཡིན་ན། དེ་ཟེར་རིས་ད་མྱི་ཐག་གི་ཁ་ན་ཡོང་ག། དེ་མོ་ཟིག་རེད། ད་དེའི་ཁྲོད་ནས་ཁ་ཡིབ་འཛིན་རྒྱུ་འདི་གཙོ་བོ་རེད། ཁྱོད་བདེ་མོ་ཡིན་ན་ཟེར་ན་ཁ་གདངས་བསྡད་ག། ཁྱོད་བདེ་མོ་དེ་ཟེར་རྒྱུ་ན་ཁ་བཙུམ་མེ་བསྡད་ག། དེ་ཡིན་དང་ན་ད་སྐད་སྦྱོར་ཡེད་གོ་ནི་སྐབས་བར་མི་སྣ་གི་ཁ་གདངས་ངེ་བསྡད་ནི་སྐབས་བ་འུ་ཟོ་བོད་སྐད་ནང་གང་བཞག་ན་མཛའ་གི། ཁ་བཙུམ་མེ་བསྡད་ནི་སྐབས་བ་བོད་སྐད་གི་གང་བཞག་ན་མཛའ་གི། དེ་ད་ཧ་ཅང་གལ་ཆེན་རེད། ངས་ཆི་གེ་ཟིག་ཉམས་གཏོང་གོ་གི། ང་རྒྱལ་བོ་ཟིག་ག་མཚོན་ན། ཁྱེད་ཚོ་སྔུན་ནས་རྒྱལ་ཁབ་ཀྱི་དོན་ཆེན་གླེང་རྒྱུ་ངའི་འགན་ཁུར་རེད། ང་མཚོན་རྒྱུ་ན་སྐད་སྦྱོར་གྱི་བྱ་བ་འདི་ལས་ལོ་10་ཐམ་པ་འགོར་ཟིག་མོ། ད་འདི་རིང་གང་འདི་ད་རུང་ཡིན་ན་ར་རང་གི་སྐད་སྦྱོར་གྱི་ཕྱོགས་ནས་ཉམས་མྱོང་ཡིན་ན་ཆོག་གི་མི་འདང་ས་མང་ང་ཡོད་གི། ད་དཔེ་འཇོག་རྒྱུ་ན་དཀའ་ཟིག་ལེན་དགོས་ན་ཡང་ན་སྐད་ཆ་ཞིག་གི་རྩ་མོ་ཟིག་ཡིན་ན་ར་དེ་འཚོ་བ་དངོས་ཀྱི་ཐད་ནས་ཆི་བྱེད་དགོས་གི། དེ་ལ་སོགས་པ་ད་མི་འདང་ས་མང་ང་ཡོད་གི། དེས་ན་ད་རྒྱུན་དུ་དཀའ་ཁག་དེ་མོ་རེ་ཐུག་བཏང་ན་དགེ་རྒན་པད་མ་རྒྱལ་དྲིས་ནས། དགེ་རྒན་པད་མ་རྒྱལ་ཞིག་གི་ད་སྐད་སྦྱོར་གྱི་ཕྱོགས་ནས་ལོ་30་ལྷག་གི་ཉམས་མྱོང་ཡོད་ནི་རེད། ད་ངས་རྒྱུན་དུ་འདྲི་སོ་ཁུར་གི་རེད། ཁོ་ནི་ཕུལ་དུ་བྱུང་བའི་བོད་ཀྱི་གློག་བརྙན་སྐད་སྦྱོར་བ་ཞིག་ཡིན་ལ། མི་ཚེ་ཧྲིལ་བོར་ལས་རྐང་གཅིག་ལ་གཞོལ་བའི་ཐམས་ཅད་ཀྱི་སོ་སྲུང་བ་དེའང་ཡིན། ལོ་ངོ་30་ལྷག་ནི་ཁོ་ལ་མཚོན་ན་གྲུབ་འབྲས་དང་རྒྱལ་ཁ་ཡིས་གཏམས་པའི་ཕྱིར་དྲན་གྱི་ལེའུ་རིང་མོ་ཞིག་ཡིན་ལ། རེ་བ་དང་རྨི་ལམ་གྱིས་བསྐྲུན་པའི་གར་སྟེགས་ཤིག་གི་གཟི་འོད་ཀྱང་ཡིན།